རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་ལས་རིམ་ནང་། བཙན་བྱོལ་བོད་མིའི་དམངས་གཙོ་དུས་ཆེན་ཐེངས་64པ་སྲུང་བརྩི་ཞུས་པའི་སྐོར་དང་། ཕྱི་ལོ་2024པེ་རིས་པེ་ར་ལིམ་པིག་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་ཞིག་གི་རྟགས་མ་ཐོབ་ཚུལ་སྐོར། གཞན་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། བཙན་བྱོལ་བོད་མིའི་དམངས་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་ཕྱི་ཟླ་9པའི་ཚེས་2ཉིན་སྲུང་བརྩི་ཞུས་གནང་སོང་ལ། འདི་ལོའི་མང་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་གདན་ཞུས་སྐུ་མགྲོན་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ཆེད་ཕེབས་ཀྱིས། སྐུ་མགྲོན་གཙོ་བོ་ཨེ་སི་ཐོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡུ་ཀུ་ཀ་ལི་རའིཊ་ལགས་ནས། My dear friends, I want to remind to us and to you, we all must learn to use democracy. ཐོག་མར་ངས་ཚང་མར་འཚམས་འདྲི་ཞུ་ཡིན། ངས་རྣམ་པ་ཚོ་ལ་དྲན་སྐུལ་ཞུ་རྒྱུར། རྩ་བའི་མང་གཙོའི་ལམ་ལུགས་དེ་ཡག་པོ་ཞིག་རེད། མང་གཙོའི་ལམ་སྲོལ་དེ་རྒྱ་ནག་དང་ཨུ་རུ་སུ། ལྷོ་ཀོ་རི་ཡ་ལྟ་བུའི་ནང་ལག་བསྟར་བྱེད་བཞིན་པའི་དབང་ཆ་གཅིག་སྡུད་རིང་ལུགས་དང་མི་འདྲ་བ་རེད། མང་གཙོའི་ལམ་ལུགས་ཐོག་ཡང་དག་པར་འགྲོ་ཐུབ་ན་དམིགས་བསལ་གྱི་དགེ་མཚན་ཡོད་པ་རེད། རེད་དེ། འགྲོ་མི་ཤེས་ན་སོ་སོའི་སྲོག་གི་གཤེད་མ་ལྟ་བུར་འགྱུར་རྒྱུ་རེད། སོང་ཙང་མང་གཙོའི་ལམ་སྲོལ་ནང་རང་དབང་ནི་གལ་ཆེ་ཤོས་ཡིན་པ་དང་། འགྲོ་བ་མིའི་གཞི་རྩའི་རང་དབང་དེ་ཡང་ཀུན་ལ་གཅིག་མཚུངས་རེད་ལ། རང་དབང་གི་ཐོག་ནས་ང་ཚོ་འདི་ལ་འཛོམས་པ་རེད། ང་རང་ཚོས་རང་དབང་གི་ཐོག་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱོད་དུས། ང་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་དང་རྒྱ་ནག་གཞུང་ཚབ་ནས་སྐྱོན་བརྗོད་ཀྱི་ཡི་གེ་འབྱོར་བྱུང་། ངའི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་ལ་ངོས་ལེན་མེད། བོད་ལ་རང་དབང་དགོས་རེད་ལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དེ་ལ་རྒྱབ་སྐྱོར་གཙང་མ་ཡོད། Free Tibet. Thank you. དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མང་གཙོའི་དུས་ཆེན་ཐེངས་64པའི་གསུང་འཕྲིན་ནང་། གཙོ་བོ་ལོ་རྗེས་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་གོ་སྟོན་སྟ་གོན་ཆེད། ༸གོང་ས་མཆོག་གི་མཛད་ཁུར་ཆེན་པོ་ཞིག་ལས་སྐབས་འདིར་མཛད་ཁུར་གཉིས་པ་ཆོས་ལུགས་མཐུན་སྒྲིལ་སྐོར་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་གིས་ཆོས་ལུགས་འཆམ་མཐུན་དང་བཟང་སྤྱོད་དར་སྤེལ། འཛམ་གླིང་ཞི་བདེ་བཅས་འགྲོ་བ་མིའི་ཐུན་མོང་གི་བསམ་འདུན་ལས་ལྡོག་སྟེ། བོད་ནང་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་སོགས་འགྲོ་བ་མིའི་བསམ་འདུན་ལས་བརྒལ་བའི་བྱེད་བབ་གསལ་སྟོན་དང་སྦྲགས། བཙན་བྱོལ་བོད་མི་རྣམ་པས་མང་གཙོའི་དུས་ཆེན་ལ་ལོངས་སུ་སྤྱོད་པ་དང་དུས་མཉམ། མང་གཙོའི་ལམ་ལུགས་འཐུས་ཚང་ཡོང་བར་འབྲེལ་གཏོགས་ཚང་མས་འགན་འཁུར་གནང་དགོས་པ་ཡང་འདི་ལྟར་གསུངས་གནང་འདུག། དུས་ཆེན་འདི་ཡི་དགའ་སྟོན་ལ་རོལ་བ་དང་ཆབས་ཅིག་ད་དུང་ང་ཚོའི་མང་གཙོའི་ལམ་ལུགས་འདི་འཐུས་ཚང་ཡར་རྒྱས་གཏོང་རྒྱུར་སྟོང་ཆ་གང་མང་ཡོད་པའི་གནད་འགག་ངོས་འཛིན་བྱེད་དགོས་པ་དང་། ལྷག་པར་དུ་སྤྱི་སྙོམས་དྲང་བདེན་དགག་ལན་བྱེད་པའི་ཁྲིམས་སྒྲིག་རྣམས་ཆ་ལག་ཚང་བ་ཞིག་བཟོ་རྒྱུ་ནི་ཁ་ཚ་དགོས་གཏུགས་ཆགས་ཡོད་པས། འབྲེལ་ཐོགས་ཡོངས་ནས་རང་འཁྲིའི་འགན་འཁུར་འཐུས་ཤོར་མེད་པ་དགོས་རྒྱུ་གལ་ཆེན་ཡིན། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གསུང་འཕྲིན་ནང་དུའང་། བོད་ནང་གི་རང་རིགས་སྤུན་ཟླ་རྣམས་ཀྱིས་དམངས་གཙོའི་ལམ་ལུགས་ལ་ལོངས་སུ་སྤྱོད་རྒྱུ་ལྟ་ཞོག། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་ཆེ་བའི་མཁྲེགས་བཟུང་གི་སྲིད་བྱུས་འོག་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་དཀའ་སྡུག་མྱོང་དང་མྱོང་བཞིན་པའི་གནས་སྟངས་ཉིན་རེ་བཞིན་མངོན་གསལ་དུ་འགྱུར་བཞིན་ཡོད། རྒྱ་ནག་གཞུང་གིས་བོད་མི་རིགས་དང་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཆེད། བོད་ཕྲུག་ན་གཞོན་ས་ཡ་1ལྷག་ཙམ་གཏན་འཇགས་སློབ་གྲྭའི་ནང་བཅུག་ནས་རྒྱ་སྒྱུར་གྱི་སྲིད་བྱུས་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་ཆེད། བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཁག་རྩ་མེད་བཟོ་བའི་སྲིད་བྱུས་ལོ་མང་གོང་ནས་ལག་བསྟར་བྱེད་བཞིན་ཡོད། ཉེ་ཆར། ཕྱི་ལོ་2024ཟླ་བ་7པའི་ཚེས་12ཉིན་བོད་མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལ་བཙན་བཀའ་བཏང་སྟེ་འཕྲལ་དུ་སྒོ་རྒྱག་དགོས་བྱུང་ཡོད། སློབ་གླིང་དེ་བཞིན་ཕྱི་ལོ་1994ལོ་ནས་རྒྱ་ནག་གཞུང་གིས་ཚན་པ་མང་པོར་ཆོག་མཆན་ཞུས་པ་བརྒྱུད་གསར་འཛུགས་བྱས་པ་ཞིག་ཡིན་འདུག། མི་ལོ་30ཙམ་གྱི་རིང་སློབ་གླིང་དེ་ནས་སློབ་མ་2500ལྷག་སློབ་མཐར་ཕྱིན་ཡོད་པ་དང་། མུ་མཐུད་སློབ་གཉེར་བྱེད་བཞིན་པ་བརྒྱ་ཕྲག་མང་པོ་ཡོད་མུས་ཡིན། བོད་ཕྲུག་ཤེས་ལྡན་མི་སྣ་གསོ་སྐྱོང་བྱ་ས་སྒེར་གཉེར་སློབ་གྲྭ་དེ་དངོས་སུ་མཚམས་བཞག་དགོས་བྱུང་བར། སློབ་གླིང་གི་དགེ་སློབ་དང་ལས་མི་རྣམས་ལ་བཟོད་ཀྱིས་མི་ལོངས་པའི་སྡུག་བསྔལ་བྱུང་ཡོད་པ་སྨོས་ཅི། བོད་ཕྱི་ནང་གཉིས་ཀྱི་བོད་མི་དང་བོད་ཀྱི་རིག་གཞུང་ལ་དགའ་ཞེན་གནང་མཁན་ཕྱི་རྒྱལ་མི་རིགས་ཚོར་ཡང་ཡིད་སྐྱོ་བློ་ཕམ་ཚད་མེད་བྱུང་ཡོད། དེ་དང་ཕྱོགས་མཚུངས་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོ་དང་སྟབས་བསྟུན་ཏེ། ཨེ་སི་ཐོ་ནི་ཡའི་ཕྱི་སྲིད་བློན་ཆེན་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་རྣམ་གཉིས་ནས་ཀྱང་བཙན་བྱོལ་བོད་མིའི་མང་གཙོའི་དུས་ཆེན་ལ་འཚམས་འདྲི་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་ཕྱག་ཡིག་ཀྱང་གནང་ཡོད་པ་རེད་འདུག། གཞན་རྒྱ་གར་ལྷོ་ཕྱོགས་ལའང་བོད་མིའི་དམངས་གཙོ་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་རྒྱལ་མཚན་ཆོས་ལྷ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆ་མཚོན་པ་ཡིན་ན། སེར་སྐྱ་མང་ཚོགས་རྣམས་ཀྱིས་སྔ་ཐོག་ནོར་བུ་རིར་བསང་གསོལ་རླུང་རྟ་སྒྲོན་པ་སོགས་ ཆོས་ཕྱོགས་ཀྱི་བྱེད་སྒོ་གནང་གྲུབ་པའི་རྗེས། གཞིས་བྱེས་མི་མང་ཚོགས་ཁང་ནང་འདུ་འཛོམས་གནང་སྟེ་མཛད་སྒོ་དངོས་གཞི་སྲུང་བརྩི་ཞུས་གནང་སོང་། གཞན་ཡང་སྦེང་ལོར་གྲོང་ཁྱེར་ནང་ལ་ཡོད་པའི་སྦེང་ལོར་བོད་ཁྱིམ་གཞོན་ནུའི་སྡོད་ཁང་དུ། སྦེང་ལོར་གྲོང་ཁྱེར་ནང་གི་མང་ཚོགས་དང་སློབ་ཕྲུག་ཁག་ཅིག་འདུ་འཛོམས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྦེང་ལོར་དུ་གནས་བཞུགས་ཚོང་པ་ཟླ་བ་ཚེ་རིང་ལགས་ནས་གསུངས་ན། བོད་ཀྱི་མང་གཙོའི་ལམ་ལུགས་ཀྱི་ཁྱད་ཆོས་ནི་སྲིད་སྐྱོང་དང་སྤྱི་འཐུས་སོགས་མང་ཚོགས་ནས་བདམས་ཆོག་པའི་ཐོབ་ཐང་ཡོད་པ་བཞིན། འགོ་ཁྲིད་ཡག་པོ་ཞིག་སླེབས་པར་མང་ཚོགས་ཀྱི་ངོས་ནས་མང་གཙོའི་གོ་རྟོགས་དང་འགན་འཁུར་ཡག་པོ་ཞིག་བླང་རྒྱུར་ད་དུང་ཡང་ཤུགས་སྣོན་རྒྱག་དགོས་པ་གསུངས་གནང་སོང་། སྤྱི་ཚོགས་འདི་དང་བོད་གཞུང་ཟེར་མཁན་དེ་ཚགས་ཚུད་པོ། སྤྱི་འཐུས་སྲིད་སྐྱོང་དེ་ཚགས་ཚུད་པོ་ཡག་པོ་གནས་དེ་ལས་ད་ང་རང་ཚོ་གལ་ཆེ་ཤོས་དེ་ད་མི་མང་དང་སློབ་ཕྲུག་གཞོན་སྐྱེས་ལ་ད་དམངས་གཙོའི་ཟེར་མཁན་དེ་ག་རེ་ཡིན་པ་དེ་གོ་རྟོགས་སྤེལ་དང་དམངས་གཙོའི་ཐོག་ནས་ང་རང་ཚོ་གི་ད་ཅིག་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། སྐུ་གསུམ་བརྒྱུད་གསུམ་བླ་མ་དང་ཡི་དམ་ཞི་ ཁྲོ། གཞོན་སྐྱེས་ངོས་ནས་གཙོ་བོ་འདི་ད་ང་ཚོ་ད་ལྟ་འདི་དམངས་གཙོ་ལམ་འདི་འོས་ཤོག་བླུག་ཡ་འདི་ཡོད་ར། འོ་འདི་དེང་སང་མང་ཆེ་གི་འདི་ཁ་ལོར་ད་ཡ་མེད་འགྲོ་ཨིན་འགྲོ་བཅུག་ད། འོ་འདི་ཡ་མེད་མ་བཏང་བ་བྱས་ཨ་ནི་འོས་ཤོག་འདི་བླུག་འོ་འདི་བསམ་གྱི་འདུག། དེ་དང་ཕྱོགས་མཚུངས་ལྷོ་ཕྱོགས་གཞིས་ཆགས་གཞན་ཁག་དང་བོད་མི་གནས་སྡོད་ས་གནས་ཁག་ཚང་མའི་ནང་ལ་ཡང་ཉིན་རྒྱ་དུས་གཅིག་ཏུ་དུས་དྲན་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཛཱ་ཀྱ་ཁུ་ད་དཱ་དི་ཡིས་ཕྱི་ལོ་2024་པེ་རིས་པེ་ར་ལིམ་པིག་ནང་ཏེ་ཀོན་ཌོ་རྩེད་འགྲན་ནང་མཉམ་ཞུགས་བྱས་ཏེ་ཟངས་ཀྱི་རྟགས་མ་ཐོབ་ཡོད་ཅིང་། དེ་ནི་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་རྩེད་འགྲན་པ་ཞིག་ལ་རྟགས་མ་ཐོབ་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་ནི་ཕྱི་ལོ་2016་ནས་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་གིས་པེ་ར་ལིམ་པིག་རྩེད་འགྲན་ནང་འཛུལ་ཞུགས་བྱས་ཏེ་རྟགས་མ་ཐོབ་པ་ཐོག་མ་དེ་རེད་ལ། ཛཱ་ཀྱ་ལ་ཆ་མཚོན་ན་ཕྱི་ལོ་2020་ནང་ཨབ་གྷ་ནི་སི་ཐན་ནས་ཧྥ་རན་སི་ནང་བྲོས་བྱོལ་དུ་ཡོང་སྟེ་སྐྱབས་བཅོལ་ཞུས་ཡོད་པ་དང་། དེའི་རྗེས་ཁོང་ཕྱི་ལོ་2020་ལོའི་ཀྲོ་ཀྱོ་པེ་ར་ལིམ་པིག་རྩེད་འགྲན་ནང་ཐོག་མར་གསར་ཞུགས་བྱས་ཡོད་འདུག། ཁོང་གིས་དུས་དེ་ནི་ཁོ་མོའི་ཆེད་དུ་དཀའ་སྡུག་ཆེ་བའི་དུས་ཚོད་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་འདུག། དེ་ནས་ཕྱི་ལོ་2023་ལོར་European Para Championships ནང་ཁོ་མོར་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། ད་རེས་ཀྱི་རྩེད་འགྲན་ནང་དུའང་ཟངས་ཀྱི་རྟགས་མ་ཐོབ་ཡོད་ཅིང་། དེའི་ཐད་ལ་ཁོ་མོས་གསུངས་དོན། ངའི་རྟགས་མ་ཐོབ་པ་འདི་འཛམ་གླིང་ཁྱོན་ཡོངས་ཀྱི་ཆེད་དུ་ཡིན། ངའི་རྒྱལ་ཁབ་དང་ང་ཚོའི་འཛམ་གླིང་། དེ་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་བུད་མེད་དང་བཙན་བྱོལ་བ་བཅས་ལ་ངས་རང་དབང་ཐོབ་རྒྱུའི་རེ་བ་བྱེད་ཀྱི་ཡོད་ལ། ངས་ཚང་མའི་རང་དབང་དང་ཐོབ་ཐང་འདྲ་མཉམ་གྱི་ཆེད་དུ་འབད་བརྩོན་བྱེད་རྒྱུའི་རེ་བ་ཡང་བྱེད་ཀྱི་ཡོད། ཁོང་ནི་འདི་ལོ་ཕྱི་ཟླ་8་པའི་ཚེས་28་ནས་འགོ་བཙུགས་པའི་པེ་རིས་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་གི་རྩེད་འགྲན་པ་བརྒྱད་ཁོངས་ནས་གཅིག་ཡིན་པ་དང་། རྩེད་འགྲན་པ་བརྒྱད་པོ་དེ་དག་ལུང་པ་འདྲ་མིན་ཁག་དྲུག་ནས་སྐྱབས་བཅོལ་བའི་ངོ་བོའི་ཐོག་རྩེད་མོ་ཁག་དྲུག་ནང་ཞུགས་བཞིན་ཡོད་པ་རེད། དེ་བཞིན་འདི་ལོའི་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་དེའི་ནང་ད་བར་རྩེད་འགྲན་པ་མང་ཤོས་མཉམ་ཞུགས་བྱས་ཡོད་པ་རེད་འདུག་ལ། རུ་ཁག་དེ་ཡིས་འཛམ་གླིང་ཁྱོན་ཡོངས་ནས་བཙན་གྱིས་གནས་སྤོ་བྱས་པའི་སྐྱབས་བཅོལ་བ་ས་ཡ་120་ཙམ་གྱི་ངོ་བོའི་ཐོག་རྩེད་འགྲན་ནང་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། གཞི་རྩའི་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་པའི་ནང་སྐྱབས་བཅོལ་བའི་རུ་ཁག་ཨོ་ལིམ་པིག་རྩེད་འགྲན་ཐོག་མཉམ་ཞུགས་བྱས་པ་དེ་ཡིས་བཙན་བྱོལ་བ་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནུས་པ་གོང་མཐོར་གཏོང་མཁན་ཡིན་པ་སྟོན་གྱི་ཡོད་པ་རེད་ལ། ཕྱི་ལོ་2024་པེ་རིས་ཨོ་ལིམ་པིག་ནང་རུ་ཁག་འདི་ནས་རྩེད་འགྲན་པ་37་རྩེད་མོ་ཁག་12་ནང་མཉམ་ཞུགས་བྱས་ཡོད་པ་རེད་འདུག། སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་གཡུ་དྲུང་ལྷ་རྩེ་དགོན་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། དེ་ཡང་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་ལྕོག་ལམ་ས་ལ་རྟེན་གཞི་བྱས་པའི་བོན་གྱི་འདུ་གནས་ཤེལ་སྟེང་གཡུ་དྲུང་ལྷ་རྩེ་དགོན་གྱི་དགེ་འདུན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཁ་སང་སྤྱི་ཟླ་9་པའི་ཚེས་1་ཉིན་ས་གནས་སུ་ཆིབས་བསྒྱུར་སྐབས་བོན་གྱི་ཆོས་ལུགས་འཛིན་པའི་དད་ལྡན་པ་ཚོས་སྨན་རིའི་ཁྲི་འཛིན་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག། སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཁྲི་འཛིན་གནང་ནས་ད་རེས་ལ་དྭགས་སུ་ཕེབས་པ་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་དང་། དེ་ཡང་སང་ཉིན་སྤྱི་ཟླ་9་པའི་ཚེས་3་ཉིན་ལ་དྭགས་ལྕོག་ལམ་ས་ལ་རྟེན་གཞི་བྱས་པའི་ལ་དྭགས་གཡུ་འབྲུག་ལྷ་རྩེ་དགོན་གྱི་རབ་གནས་དང་དབུ་འབྱེད་ཀྱི་མཛད་སྒོའི་ཐོག་གདན་འདྲེན་གནང་བ་ཞིག་ཡིན་འདུག་ཅིང་། སྐབས་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་ཡང་རིན་པོ་ཆེ་མཆོག་དང་གཞན་སྐུ་མགྲོན་བོན་གྱི་སྤྱི་འཐུས། དེ་བཞིན་ལ་དྭགས་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་ལྷན་འཛོམས་ཐོག་མཛད་སྒོ་ཚོགས་གནང་རྒྱུ་ཡིན་པ་རེད་འདུག། གཞི་རྩའི་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་སུ་ཕེབས་འབྱོར་གྱིས་སྟོན་པ་གཤེན་རབ་མཆོག་གི་རྗེས་འཇུག་དད་ལྡན་སེར་སྐྱ་མི་མང་རྣམས་ལ་ཉིན་གྲངས་འགའ་ཤས་རིང་བཀའ་དབང་དང་ཆོས་འབྲེལ་སོགས་གནང་རྒྱུ་ཡིན་པ་མ་ཟད། དེའི་རྗེས་སྤྱི་ཟླ་9་པའི་ཚེས་11་ནས་ཚེས་17་བར་བདུན་ཕྲག་གཅིག་གི་རིང་སྨན་རི་གླིང་གི་དགེ་འདུན་པ་དང་བཙུན་མ་སོགས་ནས་གདན་ས་སྨན་རི་དགོན་དུ་མ་མཆོག་སྲིད་པ་རྒྱལ་མོའི་འབུམ་ཚོགས་འབུལ་འཆར་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། གཞན་གསར་འགྱུར་ཁག་ཅིག་ལ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གི་གདན་ཞུས་ལྟར་རྟ་དབང་ཁུལ་དུ་ཆིབས་བསྒྱུར་གྱིས་ཆོས་འབྲེལ་བསྩལ་གནང་མཛད་ཡོད་པ་རེད་འདུག། ཨ་རིའི་གློག་བརྙན་འཁྲབ་མཁན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གེར་ལགས་ཀྱི་འཁྲུངས་སྐར་བོད་མི་ཚོགས་སྒེར་ཁག་མང་པོས་ཁོང་ལ་འཚམས་འདྲི་ཞུས་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་ཟླ་བ་འདིའི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚོགས་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་གི་ལས་རིམ་དེ་གསན་གཟིགས་གནང་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་ས་གནས་འགོ་འཛིན་རྣམས་ཀྱི་ལས་དོན་བྱེད་ཕྱོགས་དང་། ད་ག་ནང་བཞིན་ནུས་སྟོབས་གོང་འཕེལ། སྒྲིག་འཛུགས་སྲ་བརྟན་ཡོང་བ་བཅས་ཀྱི་ཐོག་ལ་ཡ་སྦྱོང་བརྡར་ཅིག་འདུག་སེ་གོ་སྒྲིག་གནང་ཡོད་རེད། ཨ་ནི་སྦྱོང་བརྡར་འདིའི་གི་ནང་དོན་དང་འབྲེལ་བའི་སྐོར་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་སྐུ་ངོ་ང་ཚོའི་ལེ་ཚན་འདིའི་ནང་ལ་དུས་ཚོད་བཏོན་བྱས་ཕེབས་པ་དེ་ལ་ཡ། ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ད་རིང་དེ་ད་སྦྱོང་བརྡར་ཅིག་འདུག་ས་གནས་འགོ་འཛིན་རྣམ་པ་ལ་ཡ་གོ་སྒྲིག་ཞུས་གནང་ཤག་དེ་སོང་ཙང་ནང་སྲིད་ལས་ཁུངས་ཀྱིས་ད་རིང་ས་གནས་འགོ་འཛིན་རྣམ་པ་ལ་ཡ་སྦྱོང་བརྡར་གནང་ཡ་གི་འདིའི་གི་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ཡིན་ན། ད་ནང་བཞིན་ས་གནས་འགོ་འཛིན་རྣམ་པ་ལ་ཡ་ས་གནས་ལ་ཡ་ཕྱག་ལས་གནང་བའི་སྐབས་ལ་ཡ་སྐུ་ངལ་གཙོ་བོ་འདྲ་བོ་དེ་ག་རེ་སྒང་ལ་འཕྲད་གནང་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་དབུ་ཁྲིད་པའི་སྐབས་ལ་ད་ལས་དོན་འདི་གའི་དེ་མྱུར་ཚད་སྒང་ལ་ཡ་འགྲོ་དགོས་ཀྱི་ཡོད་ཟེར་ཏེ། ཨ་ནི་དེ་ནས་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཌི་ཇི་ཊལ་བྱས་ཕྱིན་ཨི་ཕའི་ལིང་དང་དེ་ཚོ་བྱེད་དུས་སྒང་ལ་ཐག་གཅོད་བྱེད་ཡ་དང་ལས་ཀ་བྱེད་ཡ་དེ་ཚོ་མྱུར་ཚད་སྒང་འགྲོ་དགོས་ཀྱི་ཡོད་ཟེར་དུས། ཨ་ནི་ང་ཚོའི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ས་གནས་46་གི་ས་གནས་འགོ་འཛིན་དེ་གས་དེ་ང་ཚོའི་མཉམ་དུ་ད་མྱུར་ཚད་མཉམ་དུ་འགྲོ་དགོས་ཀྱི་ཡོད་དུས། ཁོང་ཚོའི་གི་ཐག་གཅོད་བྱེད་སྟངས། ཁོང་ཚོའི་གི་ཉིན་རེ་གི་ལས་ཀ་བྱེད་སྟངས། ཁོང་ཚོའི་གི་ང་ཚོའི་གི་མར་སྐད་ཆ་ཞིག་དྲིས་ན་ཚུར་ལན་རྒྱབ་སྟངས་དེ་གས་དེ་ཡང་མྱུར་ཚད་ནང་ལ་འགྲོ་དགོས་ཀྱི་ཡོད་དུས། འདི་ད་ང་ཚོ་སྔོན་མ་སྒྲོམ་གཞི་རྙིང་པའི་སྐབས་ཀྱི་གནས་ཚུལ་མང་པོ་ཅིག་ལ་ཐོགས་བྱས་ནས། ཨ་ནི་དུས་ཐོག་ལ་ཡང་ལས་ཀ་བྱེད་ཡག་དཀའ་ངལ་འཕྲད་ཡོང་གི་ཡོད་དུས། ད་འདི་འདྲའི་ཟབ་སྦྱོང་ཅིག་གོ་སྒྲིག་བྱེད་དགོས་ཀྱི་འདུག་ཨ་ནི་དེ་ནས་ས་གནས་འགོ་འཛིན་ཚོ་ད་ཕྱག་ལས་མང་པོ་ཞེ་པོ་ཅིག་ལ་ཡང་ཐིམ་བྱས་ནས། མཚམས་རེ་མཚམས་རེ་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་གལ་ཆེ་བའི་ཡིག་ཆ་དེ་འདྲ་ལ་ཡང་ཐུགས་སྣང་གནང་ཡག་གི་གོ་སྐབས་མ་བྱུང་བའི་དབང་གིས། དཔེར་ན་བཀའ་ཤག་གི་ད་བཀའ་ཤག་སྐབས་16་གིས་གཏན་འབེབས་བྱས་པའི་བི་ཞན་པེ་པར། ད་བོད་མིའི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། དམིགས་ཚད་ཡིག་ཆ་ཞིག་བཏོན་པ་རེད། ད་ནི་ད་ལོ་གཅིག་བཏོན་པ་རེད། དེ་ནས་ས་གནས་འགོ་འཛིན་མང་པོ་ཅིག་གིས་འདིའི་སྒང་ལ་ཡ་ལམ་སང་ཀློག་མ་ཐུབ་པ། ཀློག་ཡག་གི་དུས་ཚོད་མ་འདང་བ་དང་། ཨ་ནི་ཅིག་གོ་རྟོགས་མ་སླེབས་པ་དེའི་གི་གནས་སྟངས་ཅིག་བྱུང་བ་རེད། ཨ་ནི་ང་ཚོའི་ས་གནས་འགོ་འཛིན་ཚོ་ལ་སྐད་ཆ་དྲིས། ད་ཁྱེད་རང་ཚོ་ལས་ཀ་བྱེད་པའི་སྐབས་ལ་དཀའ་ལས་ག་རེ་ག་རེ་ག་རེ་འཕྲད་ཀྱི་འདུག་དེ་གས་དེ་ཚང་མ་ཟབ་སྦྱོང་ག་རེ་ག་རེ་དགོས་ཀྱི་འདུག་ད་ནི་ང་ཚོ་ཐེངས་གཅིག་ལ་ཡ་ཨ་ནི་གོ་སྒྲིག་ཞུ་ཞེས་བྱས་ནས། ཁོ་རང་ཚོ་ལ་ཡ་ང་ཚོ་དུས་ཚོད་ཕྱི་ཟླ་5་པ་6་པ་ནང་ལ་ཡ་ཕུལ་བྱས་ནས། ཨ་ནི་ཚུར་ཡིག་ཐོག་ལ་ལེན་པ་རེད། ད་དེའི་ནང་ལོགས་ལ་ས་ཁང་སྒྲིག་གཞི་རེད། བི་ཞན་པེ་པར་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་ས་གནས་འགོ་འཛིན་གསར་རྙིང་རྩིས་སྤྲོད་རྩིས་ལེན་བྱེད་སྟངས་རེད། རྒྱུན་ལྡན་ནས་ས་གནས་འགོ་འཛིན་གཅིག་གི་ད་ཅིག་གི་འགན་ལེན་སྟངས་རེད། དེའི་སྒང་ལ་ཡ་ཟབ་སྦྱོང་མང་པོ་ཞེ་པོ་ཅིག་མིང་བཏོན་ཤག་འདིའི་ནང་ལ་ཁ་ཤས་ཅིག་ད་ས་གནས་འགོ་འཛིན་མང་ཆེ་ཅིག་གིས་མང་ང་མང་ང་དེ་གའི་དོན་ཚན་དེ་གའི་དེ་སྒྲིག་བྱས་ནས། ཨ་ནི་ད་ལྟ་NDI་ང་ཚོ་གཉིས་ད་NDI་དེ་ང་ཚོ་གི་རོགས་པ་རེད། ཨ་ནི་གོ་སྒྲིག་བྱས་ནས། ང་ཚོ་གོ་སྒྲིག་བྱས་ནས་དེའི་གི་འགྲོ་གྲོན་ཆ་ཚང་འདྲ་བོ་ཅིག་NDI་བཏང་ཡ་བྱས་པ་རེད། ཨ་ནི་འགྲོ་གྲོན་ཙམ་མ་རེད། ད་ང་ཚོ་ཉི་མ་དང་པོ་ང་ཚོ་ལས་ཀ་དེ་འདྲ་ཅིག་བྱེད་ཀྱིན་གདའ་ཟེར་ནས་ད་རིང་ཞོགས་ཀས་མ་གྲོལ་བར་དུ་ཆ་ཚང་འདྲ་བོ་ཅིག་ང་ཚོས་ད་ཕན་ཚུན་གྲོས་བསྡུར་བྱས་བྱས་ནས། ཨ་ནི་ཡིག་ཆ་གཏན་འབེབས་བྱེད་ཡ་ནི་བྱས། ཨ་ནི་གཅིག་གི་གསུང་བཤད་གནང་མཁན་དང་ལམ་སྟོན་གནང་མཁན། གདན་འདྲེན་ཞུ་ཡག་གི་མི་སུ་སུ་གདན་འདྲེན་ཞུ་དགོས་ཡོད་པ་ཆ་ཚང་གྲོས་བསྡུར་གནང་བྱས་ནས། ཉི་མ་གསུམ་གྱི་ཟབ་སྦྱོང་དེ་འོ་དེ་འདྲས་གོ་སྒྲིག་ཞུས་པ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོའི་ཁ་སང་ཟབ་སྦྱོང་གི་ད་ཅིག་ལས་རིམ་འདིའི་ནང་ལ་ཡ་ཅིག་བལྟས་ཡོང་དུས་ཙང་ནས། ད་རེས་ཀྱི་ཟབ་སྦྱོང་འདིའི་ནང་ལ་ཡ་ཨ་ནི་རྒྱ་གར་གྱི་ཅིག་ཡུལ་ཁྲིམས་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ས་ཁང་སྒྲིག་གཞི་དང་འབྲེལ་བའི་སྐོར་དེ་འདྲ་ཞིག་འདུག་དེ་འདྲ་སོང་ཙང་འདི་ཚོ་ཚང་མ་ཅིག་ད་ལྟ་གཞིས་ཆགས་ཆེ་ཁག་འདི་ཚོའི་ནང་ལ་ཡ་ད་མི་སྒེར་སོ་སོ་སོ་གི་འཛུགས་སྐྲུན་ཡར་རྒྱས་དེ་འདྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་འདྲ་དང་འབྲེལ་ནས་ཡང་ས་ཁང་ཉོ་ཚོང་རེད། ནང་བཤུག་བྱེད་སྟངས་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་ས་གནས་འགོ་འཛིན་རྣམ་པ་ལ་ཡ་ཅིག་ལག་བསྟར་གནང་ཡ་ལ་སྐུ་ངལ་ཡོད་པ་དང་། དེ་འདྲའི་འཕྲད་དེ་འདྲ་ཡོང་གི་ཡོད་ན། ཡང་ཅིག་གི་འདི་བརྗོད་གཞི་འདི་ནང་སླེབས་དགོས་ཡ་དེ་ག་འདྲ་རོ་ཅིག་གཟིགས་ནས་གནང་ཡིན་ན། ད་རྩ་བའི་བཀའ་ཤག་སྐབས་16་གི་ཨ་ནི་གྲོས་ཚོགས་ལ་ཡ་འཆར་འབུལ་བྱས། གྲོས་ཚོགས་ནས་གཏན་འབེབས་བྱས་པའི་ས་ཁང་སྒྲིག་གཞི་གཅིག་གི་ནང་ལོགས་ལ་ནང་བཤུག་ས་ཆ་ནང་བཤུག་བཏང་ཡག་གི་ཨ་ནི་སྒྲིག་གཞི་ནང་ལ་མར་ཐོན་པ་རེད། དེའི་དོན་ཚན་གཅིག་རེད། དེའི་ཕྱག་ལས་གནང་ཡག་ལ་ས་གནས་འགོ་འཛིན་ཁ་ཤས་ཁ་ཤས་ལ་སྐུ་ངལ་འཕྲད་བསྡད་ཤག་ཅིག་ག་རེ་ཟེར་དགོས་རེད། གནང་སྟངས་གནང་ལུགས་དང་ད་ཁོ་ས་ནང་བཤུག་བྱེད་ཆོག་གི་རེད་ལབ་པ་ཙམ་མ་གཏོགས་པའི་དེའི་གི་ད་བརྒྱུད་རིམ་དང་ཁྲིམས་མཐུན་དང་དེ་གའི་ད་ཆ་ཚང་འདྲ་བོ་ཅིག་ཁོ་གནས་སྟངས་གསལ་བོ་མེད་པ་སོང་ཙང་སྐུ་ངལ་འཕྲད་བསྡད་པ་དེ་འདྲ་བྱུང་སོང་། ད་དེ་ལས་གལ་ཆེ་ཅིག་ག་རེ་ཟེར་ན། ང་ཚོའི་གི་དཔེར་ན་ས་ཆ་ད་ལྟ་གཞིས་ཆགས་ཕལ་ཆེར་གྱི་མངའ་སྡེ་སོ་སོའི་གི་ཨ་ནི་བོགས་མ་ལ་བཏང་གནང་ཡོད་རེད། ལིས་ལ། ད་བོགས་མ་བཏང་པ་དེ་ཨ་ནི་ས་གནས་ཁ་ཤས་སྔས་མ་འདས་པའི་ལས་ཀྱི་ནང་ལོགས་ལ་ཡ། མངའ་སྡེ་དེ་ག་རང་གི་སྐད་ཡིག་ནང་ལ་བྲིས་ཡོད་པ་བྱས་བོགས་མ་དེ། ས་གནས་འགོ་འཛིན་མང་པོ་ཅིག་གིས་ཡུལ་དེ་གི་སྐད་ཡིག་དེ་མ་ཤེས་ཀྱི་ཡི་གེ་དེ་མ་ཤེས་དབང་གིས། བོགས་མ་ཤི་ནས་ལོ་15་ཕྱིན་ཚར་བའི་རྗེས་ལ་ད་ལྟ་ཅིག་རྫོང་དཔོན་ལས་ཁུངས་ནས་ཁྱེད་རང་ཚོ་བོགས་མ་ཤི་འདུག་ད་ལོ་15་ཕྱིན་ཚར་བའི་རྗེས་ལ་ལབ་ཡོང་དུས་གཞི་ནས་ཤི་ཡོད་པ་ཧ་གོ་མ་གཏོགས་པའི་ཨ་ནི་བོགས་མའི་གི་དུས་ཡུན་མ་ག་རེ་ཟེར་བ་ཧ་མ་གོ། ད་འདི་ལ་བརྟེན་ནས་ཨ་ནི་ཅིག་བོགས་མ་བཏང་སྟངས་རེད། ས་ཆ་ཁྲིམས་མཐུན་བཟོ་སྟངས་རེད། དེའི་སྐོར་ལ་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་ཅིག་བྱེད་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ས་གནས་འགོ་འཛིན་སོ་སོ་འགན་འཁྱེར་བྱས་ནས་ས་གནས་སོ་སོའི་གི་གཞིས་ཆགས་ཀྱི་ས་ཆ་ཨ་ནི་བོགས་དུས་དེ་ག་དུས་ཤི་གི་འདུག་མེད་དེ་ཨ་ནི་རྦད་དེ་ཁྲིམས་མཐུན་ཡིག་ཆ་ཚང་མ་ཉར་བའི་ཐོག་ནས་ཨ་ནི་མ་ཤི་སྔོན་ལ་ཡ་དུས་འགྱངས་ཁྲིམས་མཐུན་དུས་འགྱངས་ཞུ་ཡ་དེ་གས་དེ་ང་ཚོ་གྲོས་བསྡུར་བྱུང་བ་རེད། ད་ཕྱོགས་གཞན་པ་ཅིག་ད་འདི་ནང་ལ་ཕྱོགས་གཉིས་འདུག་བ། ཕྱོགས་གཅིག་ང་ཚོ་ལིས་དེ་བྱས། ཕྱོགས་གཞན་པ་འདི་ད་ང་རང་ཚོའི་ས་ཁང་སྒྲིག་གཞི་གི་ནང་ལོགས་ལ་ནང་ཕན་ཚུན་ནང་བཤུག་བཏང་ཆོག་གི་ཡོད་ལབ་ཡ་འདིའི་ནང་ལོགས་ལ་ནང་ཕན་ཚུན་ཟེར་དུས་སྐབས་ལ་མི་དེ་བོད་པ་གཅིག་གིས་བོད་པ་གཅིག་ལ་བཏང་དགོས་ཀྱི་ཡོད་པ། བོད་པ་གཅིག་གིས་བོད་པ་གཅིག་ལ་ཡ་ནང་བཤུག་བཏང་གི་ཡོད་ན་གཉེན་ཚན་སྤུན་ཀྱག་ག་རེ་བཏང་གི་ཡོད་ན་དེ་ལ་ཡ་མཚམས་ཚོད་ཟེར་མེད་མཁན་ག་ཚོད་ས་ཆ་ཨེ་ཀར་ག་ཚོད་བཏང་སྟངས་འདྲ་བོ་ཅིག་ཡ་ས་ཆ་ལ་ཡ་མཚམས་ཚོད་ཟེར་མེད་ཡོང་དུས་སྐབས་ལ་ཡང་དཀའ་ངལ་ཅིག་ཡོད་དུས་ངས། ད་དེ་ནས་གཉིས་པ་དེ་ལ་རེད་པ། ཨ་ནི་དཀའ་ངལ་ད་དེ་ནང་བཞིན་གྱི་དཀའ་ངལ་ཅིག་རིམ་པ་མང་པོ་ཅིག་ས་གནས་འགོ་འཛིན་སོ་སོ་གིས་ཅིག་དྲངས་ཡོང་གི་འདུག་དང་པོ་དྲངས་ཡོང་དུས་ཨོ་དངོས་ཡོད་གནས་ཚུལ་དཀའ་ངལ་རེད་འདུག་བ། དེ་ལ་ཡ་ཨ་ནི་བསྐྱར་བཅོས་ཅིག་དགོས་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་ང་ཚོ་ནང་སྲིད་ལས་ཁུངས་རྒན་པ་ཚོ་ལ་ཚོར་བ་བྱུང་། ད་འདི་མ་འོངས་པ་ལ་ང་རང་ཚོ་རྣམ་པ་ཚོ་གི་བསམ་སྦྱོར་དེ་ས་གནས་ལ་འབྱོར་ནས། དངོས་ཡོད་ཀྱི་གནས་ཚུལ་གྱི་ལས་ཀ་བྱེད་པའི་སྐབས་ལ་དངོས་སུ་དཀའ་ངལ་འཕྲད་ཡོང་པ་དེ་གི་ཡིག་ཐོག་བཏང་ཤོག་ཨ་ནི་ང་ཚོས་ཡར་བཀའ་ཤག་ལ་སྙན་སེང་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡང་འདིའི་བསྐྱར་བཅོས་ཅིག་འཁྱེར་ཡག་གི་བཀའ་ཤག་དགོངས་པ་བཞེས་ཡ་ལ་ཡང་ཐུགས་ཕན་གསོས་ཀྱི་རེད་ཞུ་བཞིན་ཡོད། ད་འདི་ནས་གོང་ད་ལྟ་གོང་གསུངས་པ་ནང་བཞིན་ཅིག་ཡུལ་ཁྲིམས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ས་ཁང་གི་དུས་འགྱངས་བྱེད་ཡ་ལ་སོགས་པ་འདི་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས། ད་ལྟ་དེ་སྔ་ཡིན་པ་ཡིན་ན་དཔེར་ན་ཨོ་རི་ས་གཞིས་ཆགས་རེད། ད་འགའ་ཤས་ཅིག་ནང་ལ་ཡང་གཞིས་མི་སོ་སོ་ཚོ་ད་ལྟ་ང་ཚོ་ད་རྒྱ་གར་དབུས་གཞུང་ནས་ས་ཐོབ་བོགས་མ་གནང་བཞག་པ་འདི་ད་ཡང་གཞིས་མི་སོ་སོ་ཚོ་ལ་ཡང་ས་ཐོབ་ལངས་རྩིས་མི་འདུག་ཟེར་ཡ་གི་འདི་འདྲའི་གི་གནས་སྟངས་ཅིག་ཡང་བྱུང་བསྡད་པ་སོགས་འདྲ་ཞིག་ང་ཚོས་གོ་ཡ་ལ་ཡང་འདི་འདྲའི་འདྲ་བྱུང་བསྡད། འདི་སོང་ཙང་ད་ལྟ་ཡང་གཞིས་ཆགས་ཁག་ནང་ལ་ཡང་ས་ཐོབ་ལངས་རྩིས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཀའ་ངལ་ཡོད་པ་འདི་འདྲ་ཡོད་ན་ཡང་འདི་ཚོ་གནས་སྟངས་འདྲ་བོ་ཞིག་ག་འདྲ་ཡོད་རེད་དགོངས། ད་RTC་ལབ་ཡ་དེ་རེད་པ། དེ་ས་ཐོབ་ལངས་རྩིས་ལབ་ཡ་དེ་དཔེར་ན་ཨོ་རི་ས་ལ་ང་ཡི་ས་གནས་འགོ་འཛིན་བྱས་པ་རེད། ཨོ་རི་ས་ལ་སྔོན་མ་ས་ཐོབ་ལངས་རྩིས་ཡོད་པ་མ་ཚད་ཚད་དང་ལྡན་པ་འདུག་གྲོང་པ་རེ་རེ་ལ་ཡ་ས་ཐོབ་ལངས་རྩིས་བྱས། ཨ་ནི་ས་ཐོབ་ལངས་རྩིས་ཀྱི་བརྒྱུད་ནས་ཨ་ནི་ལོ་གཅིག་གི་ས་ཁྲལ་ག་ཚོད་རྒྱབ་དགོས་ཀྱི་ཡོད་མེད་དེ་གས་དེ་གསལ་པོ་བྱས། ཨ་ནི་སྔོན་ལ་ཡ་ས་གནས་འགོ་འཛིན་གྱིས་རྒྱབ། ཨ་ནི་གཞིས་གྲོང་སོ་སོ་བསྡུས་བྱས་ནས་མར་བྱེད་ཡ་ཅིག་ཁོ་ལམ་ལུགས་སྔོན་མ་རྙིང་པ་ཡག་པོ་ཞིག་འདུག་ད་ཡིན་ནའི་ཨོ་རི་ས་དེ་ད་ལྟ་ཨིན་ཌི་བི་ཇུ་ཨལ་ད་སྒེར་པ་སོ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 འི་མིང་ཐོག་ལ་ཡ་བཟོས་ཡོད་དང་། ཡང་ད་ལྟ་ལྷོ་ཕྱོགས་ལ་ས་གནས་མང་ཆེ་གཞིས་ཆགས་མང་ཆེ་ལ་ཨ་ནི་སྡེ་ཚན་སྡེ་ཚན་ཅིག་ཁྱིམ་ཚང་ལྔ་དྲུག་བདུན་བརྒྱད་སྡེབ་གཅིག་ལ་ཡ་ཨ་ནི་RTC་གནང་བཞག་འདུག་ད་དེ་ང་ཚོ་ལ་ཡ་ད་གནང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ་ཐུགས་ཕན་གསོས་ཀྱི་མི་འདུག་ག་ཟེར་ན། ཁོ་སྡེ་ཚན་གྲོང་པ་ལྔ་དྲུག་སྡེབ་གཅིག་ལེན་དུས་སྐབས་ལ་ཨ་ནི་ཞིང་པའི་གི་ང་ཚོ་ཅིག་གི་རྐྱེན་ངན་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ཅིག་བདེ་སྡུག་གི་ཐོབ་ཐང་ཞུ་ཡ་བརྗོད་རེད་པ། དེ་མི་སྒེར་པ་སོ་སོ་གི་ཁ་ཅིག་ཏུ་དགོས་ཀྱི་འདུག་པ། དེ་དགོས་དུས་སྐབས་ལ་ཨ་ནི་རྦད་དེ་ཁོ་རང་ཚོ་གི་ཅིག་བདེ་སྡུག་ལྟ་མཁན་ལས་ཁུངས་ཀྱི་ངོས་ནས་ན་གྲོང་པ་ལྔ་དྲུག་ཅིག་ཁ་ཅིག་སྡེབ་གཅིག་ལ་འཁྱེར་ན་ངོས་ལེན་གནང་གི་མི་འདུག་པ། བྱས་ཙང་ད་ཅིག་གི་ཞིང་ཁ་ང་ཚོ་ཅིག་གི་ཆར་ཆུ་མང་དྲགས་པ་དང་ཆར་ཆུ་མ་ཡོང་པའི་རྐྱེན་གྱིས་ཅིག་གི་དེ་འདྲའི་སྟོན་ཉེན་བྱུང་པའི་སྐབས་ལ་ཅིག་མངའ་སྡེ་གཞུང་ལ་ཡ་ཞུ་ག་འགྲོ་དུས་འདི་ཡང་འདི་གྲོང་པ་ལྔ་དྲུག་སྡེབ་གཅིག་ལ་ཡོད་མཁན་དེ་ལ་ང་ཚོ་ཏོག་ཙམ་དཀའ་ངལ་འདུག་ད་ཡིན་ན་ཡང་གྲོང་པ་ལྔ་དྲུག་གནང་པ་དེ་བཀའ་དྲིན་ཆེན་པོ་རེད། ཡང་ཁ་ཤས་ལ་དེ་ད་ལྟ་ཡོད་མ་རེད། ད་ཡིན་ནའི་ད་ལྷོ་ཕྱོགས་མང་པོ་ཅིག་སྔོན་མ་ང་ལྷོ་ཕྱོགས་དང་པོ་ལས་ཀ་བྱེད་པའི་སྐབས་ལ་ལོ་99་ཡོད་རེད་ལབ་ཡ་ཅིག་མ་གཏོགས་ཡིག་ཆ་ཁྱོན་མཐོང་ཡ་ཡོད་མ་རེད། ད་ཕྱིས་སུ་ཡིན་ནའི་ག་ལེ་ག་ལེ་མི་ལུགས་མཐུན་གྱི་ལིས་བཟོས་རེད་ན། ད་ལིས་དེ་ག་དུས་རྫོགས་འགྲོ་འདུག་འདི་རྫོགས་ཡག་གི་སྔོན་ལ་ལོ་གཅིག་གཉིས་སྔོན་ལ་ས་གནས་འགོ་འཛིན་དེ་གིས་ད་མངའ་སྡེ་གཞུང་ལ་ཡར་ཞུས་བྱས་ང་ཚོ་བསྡད་ས་ས་ཁུལ་གྱི་བོགས་དུས་འདི་གཙང་འགྲོ་གི་འདུག་འདི་སྐུ་མཁྱེན་བསྐྱར་གསོ་བྱེད་རོགས་བྱེད་ཡར་ཞུ་དགོས་ཀྱི་ཡོད་རེད་པ། གཞན་དེ་མ་གཏོགས་པའི་RTC་སྤྲད་པ་དང་མ་སྤྲད་པ་གནའ་རི་སྤུ་ཚོགས་བྱུང་ཤག་དེ་སྤྲད་པའི་ནང་ལོགས་ལ་ད་ལྟ་དཔེར་ན་ང་ཚོ་དབུས་བོད་མི་ངལ་སེལ་ཚོགས་པའི་གི་མིང་ཐོག་ལ་ཨ་ནི་ མངའ་སྡེ་གཞུང་ནས་བོགས་མ་བཏང་བཞག་པ་ས་ཁུལ་དེ་འདྲ་འདུག་ས་ཆ་གཞིས་ཆགས་དེ་འདྲ་དེའི་ནང་ལོགས་ལ་ཨ་ནི་ཅིག་གྲོང་པ་ལྔ་དྲུག་དེ་འདྲ་ལ་RTC་དེབ་ཅིག་སྤྲད་བཞག་པ་དེ་འདྲ་འདུག་བྱས་ཙང་ད་འདི་གའི་དེ་ཚང་མ་རྩ་བའི་ད་ཅིག་གི་ང་ཚོ་ཞུ་ཅིག་གི་བང་འགྲིག་པོ་ད་དཀའ་ལས་ཅི་ག་མེད་པ་དེ་འདྲ་ད་ཡོང་གི་མ་རེད་དེ། དཀའ་ལས་ཏོག་ཙམ་ཏོག་ཙམ་ད་ཁྲིམས་ཀྱི་ཆ་ནས་ཨ་ནི་ང་རང་ཚོ་གི་མགོ་ཚོས་དང་མ་ཚོས་པའི་ཆ་ནས་ཁོ་ས་ཆའི་གི་བདག་དབང་དང་དེ་འདྲའི་དཀའ་ལས་ཏན་ཏན་དཀའ་ངལ་ཡོང་བསྡད་ཀྱི་འདུག་ལགས་སོ། དེ་ནས་བཀའ་འདྲི་ཞུ་ཡས་གཅིག་དེ་གོང་ད་ལྟ་ད་རིང་གི་སྦྱོང་བརྡར་འདིའི་ནང་ལ་ཡ་གཅིག་ད་དེ་མི་འབོར་ང་ཚོ་འཕེལ་རྒྱས་དང་དེ་འདྲས་དང་འབྲེལ་བའི་སྐོར་ལ་ཡ་ཡང་བཀའ་མོལ་བྱུང་ཡོད་ས་རེད། དེ་འདྲ་སོང་ཙང་དེའི་སྔོན་ལ་ཡ་ད་ལྟ་ནང་བཞིན་འཕྲོད་གསུམ་ནས་ང་ཚོ་བཙན་བྱོལ་བོད་མིའི་གི་ཁྱིམ་སྡོད་ཀྱི་གྲངས་གཞི་ཞིག་བསྡུ་རུབ་གནང་སོང་། གྲངས་ཐོ་ཞིག་བསྡུ་རུབ་གནང་སོང་། དེ་སོང་ཙང་དེའི་གྲངས་ཐོ་འདི་བརྒྱུད་བྱས་ནས་རེད་བ། ད་ཅིག་བོད་མིའི་གི་ཅིག་མི་འབོར་གྱི་གནས་སྟངས་འདི་ག་འདྲས་འདྲ་བོ་ཅིག་ཡོད་རེད་དགོངས། ད་ག་ནང་བཞིན་ཡང་འདི་དང་བརྒྱུད་ནས་ཨ་ནི་བཙན་བྱོལ་བོད་མིའི་གི་འཚོ་ཐབས་ཀྱི་གནས་སྟངས་འདི་ག་འདྲས་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་གྲངས་ཐོ་འདི་བརྒྱུད་ནས་རྒྱུས་ལོན་ཐུབ་པ་ག་རེ་བྱུང་ཡོད་ན། ང་ཚོ་གི་མཛད་རིམ་ནང་ལ་ཡོད་མ་རེད་དེ། ཡིན་ན་ད་ས་གནས་འགོ་འཛིན་ཚོ་ས་གནས་སོ་སོ་འགན་འཁྱེར་མཁན་དང་། བོད་སྤྱི་པའི་དོན་དག་ལ་ཡང་ཕྱག་ལས་གནང་མཁན་རྐྱང་རྐྱང་ཡིན་དུས། ད་འདི་མཁྱེན་རྟོགས་བཟོ་དགོས་ཡ་དང་། མི་འབོར་འཕེལ་རྒྱས་བཟོ་ཡ་དེ་བོད་མི་མི་རེ་ངོ་རེ་ལ་ཡང་འགན་ཡོད་བསྡད་པ་བཟོ་འདྲ་ཞིག་ད་ནས་བརྩིས་པའི་ལོ་15་ད་ལྟའི་གི་ད་ལྟ་ངས་ད་མཐོང་ཡ་དེ་ད་ཟིན་བྲིས་རེད་བ། ད་དངོས་ཡོད་དེ་ག་འདྲ་ཞིག་ཐོན་གྱི་ཡོད་ད་ངས་ཤེས་ཀྱི་མ་རེད་བ། ཟིན་བྲིས་འདི་ནང་བཞིན་ཅིག་ཐོན་གྱི་ཡོད་ན། ཡོང་རྒྱུ་གི་ལོ་15་20་གི་ནང་ལོགས་ལ་བོད་མི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་བོད་པ་ག་ཚོད་སླེབས་ཀྱི་རེད་ཟེར་ཡ་གི་དྲི་བ་ཆེན་པོ་ཆགས་ས་རེད། ཡོང་རྒྱུ་གི་ལོ་20་གི་ནང་ལོགས་ལ་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་སློབ་ཕྲུག་གྲངས་ཀ་ག་ཚོད་ལྷག་གི་རེད་ལབ་ཡ་དེ་དྲི་བ་གཅིག་ལྷག་ས་རེད། ཡོང་རྒྱུ་གི་ལོ་20་གི་ནང་ལོགས་ལ་ཨ་ནི་རྩ་བའི་གི་རྒྱ་གར་དང་བལ་ཡུལ་གྱི་ནང་ལོགས་ལ་ཨ་ནི་ཅིག་ཞིང་ཁ་བཏབ་ཐུབ་མཁན་དང་ཚོང་ལས་གཉེར་ཐུབ་མཁན་གྱི་མི་ག་ཚོད་ལྷག་གི་རེད་ཟེར་ཡ་གི་དྲི་བ་མང་པོ་ཅིག་སླེབས་ཡོང་གི་འདུག་དྲི་བ་དེ་སླེབས་ཡ་གི་རྒྱབ་ལྗོངས་དེ་ང་ཚོ་ག་རེ་བ་ལ་གཞི་བཞག་དགོས་འདུག་ཟེར་ན། སྐྱེ་ཡ་དེ་དཔེ་ཉུང་ཉུང་། ཨ་ནི་དེའི་གི་ཡང་ངའི་ཟིན་བྲིས་འདི་ལ་ཡང་གཅིག་བལྟས་པ་ཡིན་ཏེ། གཞིས་གྲོང་གཞིས་ཆགས་རེ་རེ་གི་ལོ་3་གི་ནང་ལོགས་ལ་ག་ཚོད་སྐྱེས་ཡོད་པ་དང་འདས་གྲོངས་ཕྱིན་ཡོད་པ་ལྟ་ན་རེད་བ། ག་དུས་ཡིན་ན་གཞིས་ཆགས་མང་ཆེ་ནང་ལ་འདས་གྲོངས་ཕྱིན་པ་དེ་མང་ང་འདུག་སྐྱེས་པ་དེ་དཔེ་ཉུང་བ་རེད། དེ་ཟེར་དུས་སྐབས་ལ་འདི་ཚོ་ཚང་མ་ང་ཚོ་གྲངས་ཀ་ཞིག་བརྒྱབ་ཡོང་དུས་སྐབས་ལ་ཡོང་རྒྱུ་གི་ལོ་15་20་ནང་ལོགས་ལ་བོད་མི་ནང་ཁུལ་ང་རང་ཚོ་ཅིག་ཡར་མར་འགྲོ་ཅིག་གི་ལབ་རེས་བརྩེ་བསྡད་ཀྱི་ཡོད་རེད་དེ། དོན་དག་པོ་ལ་ང་ཚོ་གི་མ་འོངས་པའི་གི་གནས་སྟངས་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་ང་རང་ཚོ་གི་ད་ལྟ་ཚོད་དཔག་ཐུབ་ཡ་ཅིག་རེད་ཤག་ད་འདི་ལ་དམིགས་བྱས་ནས་ང་རང་ཚོ་ཚང་མས་རང་ཕར་རྒྱབ་རོགས་ཚུར་རྒྱབ་ང་ཚོ་ཚང་མས་གི་མི་རིགས་འཕེལ་རྒྱས་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་གི་དུས་ཚོད། ཨ་ནི་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ལྷན་ཁང་ཡིན་ན་རེད། མི་མང་དཀྱུས་མ་ཡིན་རེད། ང་ཚང་མ་སྲིད་ཇུས་བཟོ་མཁན་གྱིས་སྲིད་ཇུས་བཟོས། སྲིད་ཇུས་ལག་ལེན་བསྟར་མཁན་གྱིས་ལག་ལེན་བསྟར། ལག་ལེན་བསྟར་ནས་ཨ་ནི་འཕེལ་རྒྱས་ཀྱི་ལོ་15་20་ནང་ལོགས་ལ་ཡག་པོ་བྱུང་པ་འདྲ་ཅིག་ན། དེ་མ་འོངས་པའི་ང་ཚོའི་གི་བོད་མི་རིགས་ཀྱི་ཨ་ནི་སྲུང་སྐྱོབ་དང་ཨ་ནི་དེ་ནང་བཞིན་བོད་མི་གི་བདག་དབང་རྩོད་ལེན་བྱེད་ཡག་གི་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཡག་ལ་ཡ་ཞེ་པོ་ཅིག་ཐུགས་ཕན་གསོས་ས་རེད། ད་ལྟ་ཡང་ཟབ་སྦྱོང་འདིའི་ནང་ལ་ཡང་གོང་བརྗོད་གཞི་གཅིག་དེ་ད་ལྟ་བཀའ་ཤག་གི་ད་ཅིག་ཕུགས་དམིགས་ཀྱི་ཡིག་ཆ་དང་འབྲེལ་བའི་སྐོར་ནས་ད་ཅིག་གོང་དུ་ངོ་སྤྲོད་གནང་ནང་བཞིན་གསུངས་ཤག་བཀའ་ཤག་གི་ཕུགས་དམིགས་ཀྱི་ཡིག་ཆ་འདིའི་ནང་ལ་ཡང་གཅིག་དེ་ད་ཅིག་ཁ་ཐོར་བོད་མི་རེད། ད་ག་ནང་བཞིན་བྱེས་འབྱོར་བོད་མི་རེད། འདི་ཚོ་གཞིས་ཆགས་ཁག་ནང་ལ་ཡང་ཟླ་སྒྲིལ་བཏང་ཡག་གི་ད་ལས་གཞི་ཅིག་འདུག་འདིའི་སྔོན་ལ་ཡང་འདུག་གསལ་བསྒྲགས་གནང་ཤག་ག་ལ་གང་འཚམ་ཞིག་འགྲོ་བསྡད་ཡོད་ས། འདི་སོང་ཙང་ད་ལྟ་འདིའི་གི་ལས་གཞི་དེ་ག་པ་ཙམ་ཞིག་སླེབས་ཡོད་ན་རེད་བ། དེ་ནས་ལས་གཞི་འདི་དང་འབྲེལ་ནས་ད་ང་ཚོ་མང་ཚོགས་ནང་ལ་བསྡད་དུས་མང་ཚོགས་ནང་ལོགས་ལ་ཡང་དེ་གླེང་སློང་ཡོང་ཡ་དང་དེ་འདྲ་མང་པོ་ཅིག་ད་ད་ལྟ་སོ་སོ་གཞིས་ཆགས་གཅིག་ནང་ལ་ཕྱིན་བྱས་ནས་ད་ཐོ་བརྒྱབ། ཨ་ནི་འདི་བྱས་པ་ཡིན་ན་སོ་སོའི་དངུལ་དེ་ཡར་ཕུལ་བཞག་པ་ཡིན་ན་ད་སོ་སོ་མ་གིའི་མ་འོངས་པ་ལ་ཡ་ཁང་པ་བརྒྱབ་ཐུབ་ཀྱི་ཡོད་ནའི་རེད། མེད་ནའི་རེད། བསྡད་ཐུབ་ཀྱི་ཡོད་ནའི་རེད། མེད་ནའི་རེད། ཨ་ལ་ས་ཆ་དེ་ཚུར་ལེན་བཞག་པ་ཡིན་ན་གོང་ཁེ་པོ་ཅིག་ལ་རག་བསྡད་ཀྱི་ཡོད་རེད། མ་འོངས་པ་ལ་སོ་སོ་བསྡད་མ་ཐུབ་པ་ཡིན་ནའི་ས་ཆ་དེ་འཚོང་ཡ་ཡོང་གི་རེད་ལབ་ཡ་སོགས་པ་དེ་འདྲའི་གནས་སྟངས་མང་པོ་ཅིག་ད་གླེང་སློང་ཡོང་བསྡད་ཀྱི་འདུག་ཨ་གོ། དེ་འདྲའི་བརྒྱུད་ནས་ད་ལྟའི་ལས་གཞི་འདི་ལ་ཡ་བཀའ་ཤག་ཐོག་ནས་འདུག་གཟིགས་པ་ཡིན་ན་བཀའ་ཤག་གི་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཅིག་འགྲོ་ཐུབ་ཀྱི་རེད་བསམ་པའི་གི་ཐུགས་རེ་ག་ཚོད་ཅིག་ཡོད་ན། འདི་ལ་ཡ་ལས་འཆར་འདི་ལ་ཡ་གདེང་ཚོད་ག་ཚོད་ཅིག་ཡོད་ན། ང་ཚོའི་རེ་བ་ག་རེ་བརྒྱབ་པ་རེད་ཟེར་ན། ཨོ་རི་ས་མེན་པཊ་ལ་འགྲོ་མཁན་མང་ང་རག་གི་རེད་བསམ་རེད། དེ་ག་རེ་ཟེར་ན་དེ་དུས་བཀའ་ཤག་སྐབས་16་གི་སྲིད་བྱུས་ཀྱི་ནང་ལོགས་ལ་ཨོ་རི་ས་དང་མེན་པཊ་ལ་ཁང་པ་རང་བརྒྱབ་ནས། ད་ཁང་པ་དེ་སྔོན་མ་ལས་བེད་ཡག་ག་གཅིག་གི་མི་གཅིག་ནས་གསུམ་བར་བྱས། གསུམ་ནས་བཞི་ནས་ཡར་ཡལ་འདབ་དེ་གི་དེ་ལ་སྤྱིར་བཏང་བེད་རུམ་གཉིས་གཉིས་ཡོད་མཁན་གཅིག་ཉལ་ཁང་གཉིས་གཉིས་ཨ་ནི་གཅིག་གི་བྱས་བྱས་ནས་ཡག་པོ་ཅིག་ རྒྱབ་ཡག་གི་འཆར་གཞི་བཏིང་གནང་སོང་། དེའི་གི་འཆར་རྩིས་དང་ཆ་ཚང་འདྲ་བོ་ཅིག་བཟོ་ཡག་གི་ཁྱད་ལས་པ་གི་ཆ་ཚང་སླེབས་དུས་སྐབས་ལ་ད་ང་ཚོ་སྔོན་མ་གི་ཐོ་གཞུང་རྙིང་པ་དེ་ལ་གཞི་བཞག་ཅིག་བལྟས་པ་རེད་པ། ད་དེ་ཞིབ་འཇུག་མ་བྱས་པ་ཁྱོན་ནས་ཡོང་ཡག་མི་འདུག་ཟེར་དུས་དཔེར་ན་རྡ་རམ་ས་ལ་གཅིག་པོ་ལ་གྲོང་པ་800་ཞིག་ཡོད་ཟེར་ལབ་ཤག་ད། ད་དངོས་གནས་ཞིབ་འཇུག་བྱེད་ཡོང་དུས་མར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 ་བབས་ཏེ་གྲོང་པ་རྦད་དེ་སྔོན་མ་ཡོད་པའི་གི་ཕྱེད་ཀ་ཕྱེད་ཀ་མེད་མཁན། ད་ཁ་ཤས་ད་བོད་ལ་ལོག་ཡིན་གྱི་རེད། ཁ་ཤས་ཕྱི་རྒྱལ་ལ་ཕྱིན་ཡིན་གྱི་རེད། ཁ་ཤས་ལ་སོ་སོ་ས་ཁང་ཉོས་ཡིན་གྱི་རེད། ད་གང་ལྟར་འདིའི་གནས་སྟངས་ཇི་ལྟར་ཨ་ནི་རྒྱ་གར་རྒྱལ་ཡོངས་ཅིག་ལྟ་ཡོང་དུས་སྔོན་མ་ཡོད་ལབ་ཚུལ་གྱི་འདི་གའི་འདི་ཏག་ཏག་ཁྱོན་ནས་ཡོད་མ་རེད། ད་འདི་ལ་ཞིབ་འཇུག་ཐེངས་སུ་རིམ་པ་གསུམ་བཞི་ཅིག་བྱས་པ་རེད། ད་དངོས་གནས་ཁང་པ་དགོས་མཁོ་ཅན་རེད་འདུག་པས་མེད་པ་རེད་འདུག་པས་ཟེར་ལབ་ནས་འདི་ཞིབ་འཇུག་བྱས། ཨ་ནི་རྫུན་བཤད་མཁན་འདི་ཚོ་ཁ་ཤས་བྱུང་བ་རེད། འདི་ནས་མར་བཏོན་བྱས་བྱས་ནས་ཨ་ནི་མཐའ་མའི་བསྡོམས་ཐོ་དེ་ལ་ད་དངོས་ཡོད་གནས་ཚུལ་ཁང་པ་དགོས་ད་འདི་ལབ་ཡོང་གི་དེ་795་ཙམ་བྱུང་བ་རེད། ལྷོ་ཕྱོགས་བེ་ལ་ཀོ་པི་ལུགས་བསམ་ལ་ཡ་434་བྱས། ཨ་ནི་TTL་ལ་ཡ་101་ཅིག་བྱས། ཅོག་གོར་ལ་24་བྱས། མོན་གྷོ་ལ་ཨ་ནི་ཕལ་ཆེར་99་100་ཅིག་ཡོད། དེ་འདྲ་ཅིག་བྱས་བྱས་ནས་ལྷོ་ཕྱོགས་སྒང་ཚང་ལ་ཡ་འགྲོ་གི་ཡིན་ཟེར་མཁན་དེ་གྲོང་པ་599་བྱུང་བ་རེད། 59། ད་དེ་ལས་སྤྲོས་པའི་ད་ལྟ་མང་ང་ཅིག་ད་དུང་ཡོད་རེད། ད་ལྟ་དེ་ནས་ཨོ་རི་ས་ལ་འགྲོ་མཁན་ཁང་པ་རང་རྒྱབ་དགོས་མཁན་དེ་གྲོང་པ་ཉི་ཤུ་རྩ་གྲངས་ཅིག་ཡོད་རེད། མན་པཊ་ལ་ཡ་གྲོང་པ་རང་ཁང་པ་རང་རྒྱབ་དགོས་མཁན་40་གྲངས་ཤིག་ཡོད་རེད། ལ་དྭགས་ལ་དེ་ནང་བཞིན་ཅིག་ཡོད་རེད། ད་དུང་སློབ་གྲྭའི་གི་ཁྱབ་ཁོངས་ནང་ལ་ཕྱག་ལས་གནང་བཞིན་པའི་ཨ་ནི་ས་ཁང་གི་ཐོབ་སྐལ་མེད་མཁན་དང་མ་འོངས་པ་ད་རྒས་ཡོལ་ཕྱིན་ན་འཛུལ་ས་མེད་མཁན་300་ཅིག་ད་ལྟ་ང་ཚོ་ཞིབ་འཇུག་བྱེད་རྒྱུ་དེ་དེ་ད། དེ་ག་ནང་བཞིན་ཡང་ཅིག་ད་ལྟ་ས་ཁང་དེ་ཁང་པ་ད་མེད་དེ་ང་རེ་ད་རྡ་རམ་ས་ལ་རང་ལ་དགོས་དེ་ཕྱོགས་མཐའ་ལ་འགྲོ་གི་མེད་ཟེར་མཁན་དེ་འདྲའི་གྲོང་པ་ཡང་100་དང་ཚ་ཙམ་ཡོད་རེད། ད་ཟེར་དུས་ཁྱོན་ཡོངས་གྲོང་པ་ཕལ་ཆེར་དེ་ལས་100་ལས་མང་ང་ཡོད་ད། ཡིན་ནའི་ངས་དེ་གྲངས་ཀ་ཏག་ཏག་དྲན་གྱི་མི་འདུག་ད་དེ་ཚང་མ་བསྡོམས་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་ལས་གཞི་དེ་ད་ལྟ་ད་རིང་ག་པར་སླེབས་བསྡད་ཡོད་རེད་ཟེར་ན། ས་ཆ་མཁོ་སྒྲུབ་ཞུ་དགོས་ཡག་གི་ག་ལ་གང་འཚམ་ཞུས། དེ་ཞུས་པ་འདི་ཨ་ནི་བགོ་འགྲེམས་བྱེད་ཡག་གི་ད་ང་ཚོ་གི་ནང་སྲིད་ཀྱི་ཨིན་ཇི་ནི་རིང་རེད། ཨར་ཀི་ཊེག་རེད། ཨ་ནི་དེ་ག་ནང་བཞིན་འགན་འཛིན་རེད། ཁོ་རང་ཚོ་ཐང་ལ་ཕྱིན་ཉི་མ་དུས་ཚོད་བཏང་བྱས་ནས་ཨ་ནི་ཚད་བརྒྱབ་བྱས་ནས་གྲོང་པ་རེ་རེ་ལ་ཅིག་གི་ཁང་པ་བརྒྱབ་པའི་ཨེ་ཀར་རེ་ནང་ལ་ཡ་དྲུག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 ་འདི་ཡ་ཚད་བརྒྱབ་བྱས་ནས་ད་རྒྱན་ད་བརྒྱབ་ཚར་བ་རེད། ད་ཁང་པ་རྒྱབ་ཡ་དེ་ཨོ་རི་ས་ག་ཅིག་དེ་འགོ་བཙུགས་ཚར་བ་རེད། ལོ་དང་པོ་ག་ཅིག་ད་ལོ་གཉིས་པ་གསུམ་པ་རྒྱབ་མཁན་དེ་ཚོ་རྗེས་ལ་རྒྱབ་ཀྱི་རེད་པ། མན་པཊ་འདི་ད་ཁ་སང་ཉེ་ཆར་ང་ཚོས་ཡང་ལས་བྱེད་ལྔ་ཞིག་བཏང་བྱས་ནས་ད་ཚད་རྒྱབ་ཡ་དང་ཨ་ནི་པ་ལོ་ཊིང་ཟེར་དགོས་རེད་པ། ད་གྲོང་པ་རེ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 ་དེ་གའི་ཚང་མ་ཁྱོན་ཡོངས་ཀྱི་ད་ལྟའི་གི་ཁྱིམ་ཚང་795་འདི་གའི་ལ་ཡ་ཅིག་འགྲོ་ས་སྡོད་ས་ཟེར་དགོས་རེད། ཁོ་རང་ཚོ་གི་འདོད་པ་ནང་ད་དེ་ཡི་ང་ཚོས་བཏང་རྒྱུ་མ་རེད། ད་ཁོ་རང་ཚོ་འདོད་པ་ནང་བཞིན། ང་བེ་ལ་ཀོ་པི་ལུགས་བསམ་རང་ལ་འགྲོ་གི་ཡིན། གཞན་པ་ག་པར་འགྲོ་གི་མིན་ལབ་ཡ་དེ་གྲོང་པ་434་དེ་ལ་ཕན་པའི་ཨེ་ཀར་75་ལེན་ཡོད་རེད། ད་དེ་གའི་དེ་ལ་གྲོང་པ་ཨེ་ཀར་དྲུག་དྲུག་ཨེ་ཀར་རེ་ནང་དྲུག་དྲུག་བཀྲམ་པ་འདྲ་ཅང་ཨེ་ཀར་72་དེ་ནང་རྫོགས་འགྲོ་གི་རེད། ད་ཨེ་ཀར་3་འདི་ལ་སྤྱི་ཁང་རྒྱབ་ཡ་རྩེད་ཐང་བྱེད་ཡ་ཡོང་གི་མ་རེད་པ། ཨ་ནི་ང་ཚོ་ས་ཆ་ཐོལ་པ་དགོས་ཀྱི་འདུག་ཟེར་བྱས་ནས་ད་ལྟ་བར་བརྒལ་བཀའ་འཁྲོལ་ཅིག་ཞུ་ཞོར། ད་མ་འོངས་པ་གྲོང་པ་300་ཅིག་ཡོང་ཡག་གི་གྲོང་པ་300་དེ་ལ་ཞིབ་འཇུག་བྱས་ནས་ག་ཚོད་ཅིག་ད་ངོ་དོན་ར་འཕྲོད་ས་ཁང་མེད་པ་དང་བདེན་པ་ཡིན་པ་ག་ཚོད་ཅིག་ཡང་འདི་ནང་ལ་ཡང་སླེབས་ཀྱི་ཡོད་ན། ད་ད་ལྟ་འགྲོ་གི་མིན་ལབ་མཁན་དེ་ཡང་རྗེས་མ་དགོས་ཡོད་ལབ་མཁན་དེ་ག་ཚོད་ཡོད་ན། དེ་ག་ཚང་མ་ཚབ་བརྒྱབ་བྱས་ནས་ང་ཚོ་དགོས་མཁོ་ལས་ཕྲན་བུ་ཅིག་མང་ང་ལེན་ཐུབ་ན་ཨ་ནི་ཁ་ཐུག་ཁ་ཐུག་ལ་ཡ་ནང་སྲིད་ལས་ཁུངས་ཀྱི་བཀའ་ཤག་གི་དགོངས་གཞི། ད་དེ་སྔོན་རྩིས་བཀའ་འཁྲོལ་གནང་མཁན་ནི་གྲོས་ཚོགས་རེད་པ། གྲོས་ཚོགས་དང་བཀའ་ཤག་གི་ལམ་སྟོན་ནང་བཞིན་བྱས་ང་ཚོ་ནང་སྲིད་ལས་ཁང་ག་ལ་གང་འཚམ་ལས་ཀ་བྱེད་ས། ད་དུས་ཚོད་རྐྱེན་པས་ཨ་ནི་ལེ་ཚན་འདི་དེ་མཚམས་བཞག་བྱུང་སོང་། ཨ་ནི་སྐུ་ངོ་གིས་ང་ཚོའི་ལེ་ཚན་འདི་ནང་ཕེབས་བྱས་ད་རིང་གི་ད་སྦྱོང་བརྡར་འདི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཞིབ་ཕྲ་བཀའ་ལན་གནང་བ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།